ལགས་སོ། དང་པོ། སྤྱན་རས་གཟིགས་སྐུ་ཤ་ལམ་པ་ལ་གསོལ་འདེབས་འདི་འདྲ་ཅིག་ཞུ་གི་ཡོད། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ནི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱོང་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡ། བོད་མི་གཞིས་བྱེས་གཉིས་ཀྱི་མཐའ་གྲོགས་རྙིང་པ། ལས་གྲོགས་རྙིང་པ། བོད་མི་རྒན་གཞོན་པ་རྣམས་ཡོངས་ལ་གུས་པ་འཇམ་དབྱངས་བསྟན་འཛིན་གྱིས་དེ་རིང་གཟའ་མིག་དམར་དེ་ལ། གལ་པོ་གཏམ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་རྩ་ཚིག་འགའ་ཤས་ཅིག་མ་ཞུ་ཐབས་མེད་དུ་གྱུར་འདུག། དང་པོ་དེ་གང་ལ་ཡི་གེ་བྲིས་པ་ནང་བཞིན་ཡིན། རྣམ་པ་ཚོ་གཟིགས་ཨ། དེ་ཡང་ཡོང་གི་ལྷག་པ་ཅིག་དེ་རིང་ངས་བོད་རྒྱལ་ཡོངས་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོ་ལ་ངའི་རྒད་པོ་གི་རེ་བ་སེམས་མ་བཟོད་ནས་ཚིག་འགའ་ཤས་ཁྱེད་རང་ཚོ་འཛམ་བུ་གླིང་གི་སློབ་སྦྱོང་ཐོག་ཏུ་མི་ཤ་སྟག་རེད། ངས་མེད་མེད་དངོས་སུ་ཟེར་ང་གང་གི་མ་ཤེས་ཀྱི་གཅིག་གིས་དེ་འདྲའི་ལབ་ཟེར་ན་སྣང་ལ་འགྲོ་གི་ཡོད་སྲིད། འགྲོ་གི་མེད་སྲིད་དེ། ཡིན་ན་གལ་པོ་གཏམ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་རྩ་ཞུ་ཡ་ལ། ཨ་ནི་ད་དུས་སུ་ཁྱེད་རང་ཚོ་ཤེས་པ་བྱེད་དགོས་འདུག། ཕྱི་ཟླ་10་པ་ནང་ལ་རེད་ཤག། 1988་ཀྱི་ཟླ་བ་4་པའི་ཚེས་12་ཉིན་སྐུ་ལུས་མི་སྣ་བོད་མིའི་འདུ་འཛོམས་ཐོག་རྩ་བའི་གི་བཀའ་སློབ་སུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རེད་འདུག་ཨ། ང་ཚོ་བོད་པ་ཟེར་བའི་གི་མི་རིགས་འདི་ཡི་གི་གནས་ཚུལ་ལ་བསམ་བློ་ཡག་པོ་ཞིག་ཐོངས་དང་། ང་ཚོ་བོད་རིགས་ནི་བླ་ཆེན་གྱི་མི་རིགས་ཤིག་རེད་མ་གཏོགས། ང་ཚོའི་མི་རིགས་སྐྱོ་བོ་ཞིག་དང་། གང་ཡང་མི་ཐུབ་མཁན། གང་ཡང་མི་ནུས་མཁན། རྟག་ཏུ་མི་ལ་རོགས་དགོས་མཁན་དེ་འདྲ་མི་རིགས་ཤིག་རྩ་བ་ཉིད་ནས་མ་རེད། ལོ་རྒྱུས་ཀྱི་ནང་ལ་ལྟོས་ན་ལོ་རྒྱུས་གཅིག་གཉིས་དང་། ལོ་རྒྱུས་བརྒྱ་ཕྲག་གཉིས་ལྷག་གི་ལོ་རྒྱུས་ཙམ་མ་ཡིན་པར། མི་ལོ་སྟོང་ཕྲག་གི་རིང་ལ་བོད་མི་རིགས་ཟེར་བ་དེ་འགྲོ་བ་མི་ཡི་སྤྱི་ཚོགས་ཡར་རྒྱས་ཀྱི་ནང་དུ་གང་ལ་གང་འཚམ་གྱི་བྱས་རྗེས་བཞག་པའི་གི་མི་རིགས་ཤིག་རེད་གསུངས། ད་དོན་དག་དེ་གསུངས་ཤག། རྣམ་པ་ཚོ་མཁྱེན་སོང་བ། ད་ལྟ་ལོ་གཞོན་སྐྱེས་དེ་ཕུ་རི་རེ་ཌི་ཨོ་ཨེ་ཤི་ཡ་ནང་ལ་SFT་གི་འགོ་ཁྲིད་ཀྱི་བུ་མོ་ཅིག་འདུག་བ། བདེ་ཆེན་ག་རེ་ཡིན་ན་ཅི་ཟེར། ངས་དེ་ལ་ལབ་གི་ཡོད། ད་དེ་ཁྱེད་རང་ཐུགས་གཟབ་གནང་། ཁྱེད་རང་འགོ་ཁྲིད་ཡིན་ན་འགོ་ཁྲིད་སྟངས་ཅིག་བྱེད་དགོས་འདུག། ད་ལམ་ཉེ་ཆར་ངས་རྒད་པོའི་ཨ་མཆོག་ཐོས་པ་དང་རྟོག་ཞིབ་བྱས་པ་གི་དོན་ལ་གཅིག་ད་ལྟའི་ཀ་ལི་ཧྥོར་ནི་ཡ་ལ་ཨ་ནི་གཞི་རིམ་སློབ་གྲྭ་ནང་འགྲོ་མཁན་དང་མཐོ་རིམ་སློབ་གྲྭ་ནང་འགྲོ་མཁན་དེ་འདྲའི་སྤུ་གུ་མང་པོ་ཅིག་བསྡུ་སྐོང་བྱས་ནས་རང་བཙན་ཐོག་སུ་ལ་གཙང་མ་ལེན་དགོས་རེད་ཟེར་ནས་དེ་འདྲའི་ཅིག་བསྡུ་སྐོང་བྱེད་མཁན་ཅིག་ད་ངོ་སོ་ཞི་དྲག་པ། ཞི་དྲག་པ་ཟེར་ན་འགྲིག་གི། ད་མིང་ཕུལ་མི་དགོས་འདུག། མིང་ཕུལ་ན་ད་ཡག་པོ་མི་འདུག། ཞི་དྲག་པ། དེ་སྔ་གཞུང་གི་གཞུང་འཛིན་ཆེ་ཐོག་གི་ལས་བྱེད་དེ་འདྲས་ཀྱི་ཕ་ནས་ཁྱེད་རང་ཚོར་སློབ་སྟོན་བྱས་པ་དེ་འགྲིག་གི་ཡོད་མ་རེད་ཞུ་ཡ་ཡིན། ཡ། ཁྱེད་རང་ཚོ་འདི་ཨ་རིར་སླེབས་ནས་མ་སླེབས་ཀྱི་གོང་ལ་ཁྱེད་རང་ཚོ་སློབ་གྲྭ་ནང་འགྲོ་གི་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་ག་རེ་བཀའ་སློབ་གནང་སོང་། ལོ་རྟག་པར་ཟླ་ཤོད་ཟླ་ཐེངས་གཉིས་ཀྱི་སྤུ་གུ་ཚོ་ལ་ཆོས་རེད། འཇིག་རྟེན་རེད། བོད་ཕྱི་ནང་གི་འགྲོ་འདུག་སྤྱོད་གསུམ་གྱི་ཐོག་སུ་ལ་སྐུ་མདུན་གྱི་བཀའ་སློབ་ག་ཚོད་འོ་དེ་ཚོ་ཡིད་ལ་བཞག་དགོས་རེད། ཁྱེད་རང་ཚོ་སྣང་བ་སད་པའི་རྒྱབ་འདེད་བྱས་ན་མི་མང་ལོ་རྒན་གོག་དེ་ཚོ་གི་གཞུག་མ་ཁྱེད་རང་ཚོ་ལ་ རྒྱབ་སྐྱོར་བྱེད་གི་མ་རེད། ད་ངས་SIT་ལ་ལབ་གི་ཡོད་ད། ཁྱེད་རང་ཚོ་ཡག་ཐག་ཆོད་ལས་ཀ་སྤེལ་གི་འདུག་བྱེད་གི་འདུག་ཡིན་ན་ཁྱེད་རང་ཚོ་རྣམ་གཡེང་རྒྱག་ཡ་ཆེད་དུ་ཐར་ས་འགྲོ་ཁང་འགྲོ་ས་དེ་ག་འདྲ་ས་གཡང་ལ་མཆོང་གི་ཡོད་རེད་ད། ད་ལྟ་ང་ཚོ་བདེན་དོན་རྩོད་ས་བྱ་ཡུལ་གཙོ་བོ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ལམ་སྟོན་གནང་བཞག་མི་དེའི་སྒང་ལ་ང་ཚོ་མི་དགོས་དང་འཛམ་བུ་གླིང་གི་མི་མཁས་དབང་ཅན་གྱི་དེའི་ལྷག་ཏུ་འགྲོ་ས་མི་འདུག་གསུང་དགོས་རེད། རྣམ་པ་ཚོ་མཁྱེན་སོང་བ། ཁྱེད་རང་ཚོ་ཞུ་གཏུག་བྱེད་ག་ད་རིང་ཝ་ཤིང་ཊོན་ལ་འགྲོ་དུས་ཡང་SIT་གི་འགོ་ཁྲིད་ནས་ཅིག་ཁྱེད་རང་ཚོ་ལས་འགུལ་གྱི་དཔའ་འདུག་གི་འདུག་བ། གཟབ་གཟབ་གནང་དགོས་རེད། ངས་དེ་རིང་བརྡ་དོན་དང་པོ་སྤྲད་གི་ཡོད་དང་། དེ་བོད་མི་གཞིས་བྱེས་གཉིས་མིག་ལྟ་དུ་ཡོད་ཁྱེད་རང་ཚོ། གང་ཡང་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གནང་བཞག་མི་དེ་གང་ལ་སུ་གང་འགྲོ་ཐུབ་གི་མ་རེད། ཨ་ཕོ་སྟག་ཨ་མ་འབྲོང་ཡིན་ཟེར་ན་རྒྱ་མི་གུང་ཁྲན་ལ་ཡ་ཁ་གཏད་བཅག་ཐུབ། འོ་དེ་ཡིད་ལ་བཞག་ནས་ད་ལྟ་གི་ང་ཚོ་ལྡེ་མིག་དེ་དབུ་མའི་ལམ་ལྷག་དབུ་མའི་ལམ་ཟེར་ན་རྒྱ་མིས་སྟོན་ཞིག་དང་མ་རེད་དང་། ད་ལྟ་དེ་ཁྱེད་རང་ཚོ་ཨ་མཆོག་ནང་ལ་དབུ་མའི་ལམ་དུ་འགྲོ་ན་རྒྱ་མི་ཞིག་ལ་ཨ་ནི་མགོ་བཏགས་ཞུ་དགོས་པ་རེད་ཟེར་མཁན་དེ་འདྲས་ཀྱི་ཁྱེད་རང་ཚོ་མཐོ་རིམ་སློབ་གྲྭ་གི་སྤུ་གུ་དེ་ཚོ་ལ་སློབ་གསོ་སྤྲད་གི་ཡོད་ས་རེད། མ་རེད་དང་། དབུ་མའི་ལམ་ཟེར་ཆོས་འཇིག་རྟེན་གཉིས་ཀྱི་ཐོག་ཟེར་ནས་དེ་ལ་མངོན་མ་ཐོབ་པ་ཅིག་སྲིད་ཇུས་ཀྱི་དེ་ལ་དེ་མ་རེད། དེ་རེད། དེ་སྡུག་ཅག་རེད་ཟེར་མཁན་སྐྱེ་ཐུབ་ཀྱི་མེད་པ་ཅིག་སྐུ་མདུན་གྱིས་ལམ་སྟོན་གནང་ཤོར་དང་། རྣམ་པ་ཚོ་མཁྱེན་སོང་བ། མ་ཏིང་ལོ་ཐར་ཁིང་གི་བུ་དང་། སྲིང་མོ་དང་བུ་མོ་དེ་ཚོ་སྐུ་མདུན་མཇལ་སར་འགྲོ་དགོས་རེད། འཛམ་བུ་གླིང་ནང་རང་བཙན་དང་། རང་སྐྱོང་དང་། རྒྱལ་ཁབ་ཀྱི་དོན་དག་མཐར་ཕྱིན་གྱི་འཐབ་རྩོད་བྱེད་མཁན་གྲངས་ལས་འདས་པ་ཅིག་གིས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་གུས་ཞབས་ཞུ་དགོས་རེད། རྣམ་པ་ཚོ། ད་ཁྱེད་རང་ཚོ་ད་ལྟ་མཐུ་ནུས་པ་མང་གི་བཀའ་དྲིན་མ་མེད་ན་ཁྱེད་རང་པ་དགོངས་ད་ལྟ་མི་མང་གི་ཁྱེད་རང་ཚོ་ལ་དཔེ་རྒྱབ་སྐྱོར་བྱེད་ཀྱི་འདུག་བ། འོ་རྒྱབ་སྐྱོར་བྱེད་ས་དེ་མི་མང་དང་བསྟུན་དགོས། ཁྱེད་རང་ཚོ་མི་མང་མེད་ན་ཁྱོད་ཚོ་SIT་གི་ག་རེ་བྱེད་ཡ་ཡོད་པ། ད་ངས་དེ་རིང་དམར་རྗེན་ཕུལ་དགོས་ཡོད་དང་། SIT་ཐོག་མར་བཙུགས་པ་ནི་ང་ཧ་གོ་གི་ཡོད། དེ་ཚོ་གླུ་གར་ཅང་ནང་བཞིན་ཁྱོད་ཚོ་ཀློག་འདོན་བྱེད་ཀྱི་ཡིན་པས། འོ་ངས་དོན་དག་བརྡ་དོན་དེ་ཡིན། དེ་འདྲའི་ཚ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་བཀའ་གནང་བཞག་མ་དེ་མ་བརྗེད་པ་བྱས། དེ་ནས་གཉིས་པ་དེ་དེ་འདྲས་ཀྱི་ཞེན་ཚད་བྱུང་། ད་ང་རང་ཚོ་སྤྱི་ཚོགས་ནང་ལ་དེང་སང་ཉ་སྦུད་པ་དགེ་སློང་ཉ་སྦུད་སྐྱོང་གསུམ་འཛོམས་འདུག་བ། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་ད་ཅིག་དཀྲུག་ཡོང་སྟེ་སྤྱི་ཚོགས་བདེ་པོ་མེད་པ་བཟོས་སོང་བ། འོ་དེ་ཁྱེད་རང་ཚོ་ད་ལྟ་སྤྱི་ཚོགས་བདེ་པོ་མེད་པའི་སྐབས་སུ་ལ་མི་མང་ལ་ཞལ་འདེབས་ཞུ་ཐུབ་ཡག་གི་ཁྱེད་རང་ཚོ་ནུས་པ་ཡོད་ན་འདོན་དགོས་རེད། རྒྱ་མི་གུང་ཁྲན་ལ་ངོ་རྒོལ་ལྟ་དགོས་རེད། རང་བཙན་མ་རེད་སུ་གཅིག་ལས་དགོས་མ་རེད། རང་བཙན་རེད། རང་བཙན་གྱི་ཐབས་ལམ་ག་འདྲས་ཅིག་ག་འགྲོ་གི་ཡིན་པ། ག་འདྲས་ཅིག་ང་རང་ཚོ་ལ་བྱས་ན་འདུག་འོ་དེ་ཚོ་ཐབས་ཅིག་བལྟས་དང་། ཨམ་པ་ནང་ལ་སྒོར་མོ་གཅིག་མེད་པ་ལག་པ་གི་ཨམ་པ་དཔེ་ལྗིད་ཁོག་ཚ་པོ་ཡོད་ས་ན་ཡོང་ཡ་ཡོད་མ་རེད་དང་། གང་ཡོད་པ་དེ་ང་ཚོ་བདེན་པ་བདེན་ཐོག་གི་ཐོག་ལ་འགྲོ་དགོས་རེད། ད་ལྟ་དེ་ཞི་བདེ་ང་རང་ཚོ་ཁྱོད་རང་ཚོ་བྱེད་ཆོག་གི་མ་རེད་ཟེར་ངས་ལབ་གི་མེད་དེ། འོ་ད་ལྟ་ཐབས་ལམ་དེ་ཡོད་མ་རེད་ཟེར་ངས་རྒད་པོ་གི་ཐག་གཅོད་གི་ཡོད། དབུ་མའི་ལམ་ཟེར་མཁན་དེ་གཞི་རྩ་དེ། སྐྱབས་མགོན་དོན་གྱི་བདག་པོ་གི་འཆར་གཞི་རྒྱ་ཆེན་པོ་ཅིག་བཏིང་ཡིན་ཚར་ཏེ། ང་རང་ཚོ་བོད་ནང་མཁས་པ་མང་པོ་ཅིག་གིས་དབུ་མའི་ལམ་གྱི་ཐོག་ལ་རྒྱབ་སྐྱོར་ཞུ་དགོས་པ་རེད། རྒྱ་མི་གི་མཁས་དབང་མང་པོ་ཅིག་གིས་དབུ་མའི་ལམ་གྱི་ཐོག་ལ་རྒྱབ་སྐྱོར་ཞུ་དགོས་པ་རེད། རྣམ་པ་ཚོ། ད་ཁྱོད་ཚོ་རང་བཙན་ཟེར་ན་ཨ་མི་རི་ཀ་གི་ད་ལྟ་ང་ཚོ་གྲོས་གཞི་འགྲོ་འདི་མོ་དེ་ཡང་རྒྱབ་སྐྱོར་བྱེད་གི་མ་རེད། འོ་ད་ལྟ་དེ་SIT་གི་འགོ་ཁྲིད་དེ་ཚོ་ལ་ངས་ལབ་གི་ཡོད་དང་། སྟག་མཆོང་ས་ལ་ཝ་མཆོངས། ཝ་གྲོ་ལུས་མ་གི་སྐེ་ཚིག་ལོག་ད་ཀོ་ཆེ། ངོ་སོ་བྱེད་ཡ་ལ་མེ་མདའ་མདེའུ་གཅིག་ཡོད་མ་རེད། ཡང་ན་ཁྱོད་ཚོ་རང་བཙན་ཡིན་པ་གི་སྲོག་བློས་བཏང་ཆོག་གི། རྒྱ་མི་གུང་ཁྲན་ཏང་ལ་གི་གཞུང་ཚབ་སྒོ་རྩ་ལ་འགྲོ་ནས་དར་ཆ་འཕྱར་ནས་སྐད་འབོད་བྱས་ནས་ཤི་གི་ཡིན་ཟེར་ན་དེ་མི་གཅིག་གཉིས་སུ་གཅིག་ཧ་འདྲེ་དེ་ཤི་སྲིད་ཀྱི་རེད། དེ་གི་གང་ཡང་ཕན་གི་མ་རེད། ངོ་སོ་གཏིང་རིང་པོ་དེ་ རྔོ་ཐོགས་ཡ་དབུ་མའི་ལམ་མ་གཏོགས་ཡོད་མ་རེད། དེ་ནས་ཁྱོད་ཚོ་འཇོན་ན་རང་བཙན་བྱེད་ཆོག་གི་རེད། དེ་དང་། དབུ་མའི་ལམ་ནང་ཚང་མ་འདུས་བསྡད་ཡོད་རེད་ད། འོ་དེ་རྣམ་པ་ཚོ། ལོ་གཞོན་སྐྱེས་ཚོ་སོགས་ཀྱིས་ད་རུང་དབུ་མའི་ལམ་སློབ་སྦྱོང་བྱེད། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་དབུ་མའི་ལམ་གྱི་དོན་འགྲིག་ཐོན་གྱི་མི་འདུག་ཟེར་ནས་འཇམ་དཔལ་བསྟན་འཛིན་གྱིས་ཤུགས་ཆེན་པོ་ལབ་སོང་བ། རང་བཙན་འགྲོ་གི་རེད། རང་བཙན་ལྟ་བར་བྱེད་དགོས་རེད། དེ་རྒྱ་མི་གུང་ཁྲན་གྱི་སྲིད་ཇུས་རེད། རྒྱ་མི་གུང་ཁྲན་གྱི་ག་རེ་རེད་ཟེར་ཏེ་ན། འུར་རྒྱག་དགོས་རེད། ཕར་ཕྱོགས་དགྲ་དེ་འདོད་ཡག་གི་ཐོག་སོ་ལ་འུར་རྒྱག་ན་ཁོ་ཚོ་ཞེད་འགྲོ་གི་རེད། འོ་དེ་ནང་བཞིན་འཇམ་དཔལ་བསྟན་འཛིན་གྱིས་གྲོས་ཚོགས་དེ་ནང་གླེང་གཞི་རྩ་ཉིད་ནས་མེད་པ་ལ་དབུ་མའི་ལམ་གྱི་དོན་འགྲིག་མ་ཐོན་ན་རང་བཙན་གཙང་མ་དགོས་རེད། བོད་དེ་རང་ཁྱོད་རང་བཙན་ལེན་ཡག་གི་ཁྱོད་ག་རེ་ཁྱོད་མི་ཉག་ནང་ནས་ག་རེ་ཁྲིད་ཡོད་པ། དམག་མི་འབུམ་གཅིག་སུ་ཁྲིད་ཡོད་པས། མི་ཉག་ནང་ནས་ཁྱེད་རང་གི་ལག་ཆ་དོ་པོ་100་200་ཅིག་ཁུར་ནས་མི་ལ་སྤྲད་ཡག་ཅིག་ཁུར་ཡོད་པས། མགོ་པ་ར་ཁོ་སྐབས་ནས་བྲོས་ནས་འདི་ཐད་ཀ་རྒྱ་གར་སླེབས་ནས་ཨ་ནི་ཁྱེད་རང་ལ་ད་སྤྱི་འཐུས་རག་མཁན་པོ་སློབ་དཔོན་རག་དེ་འདྲ་ད་ག་འདྲ་ཡིན་ན། དེ་ནས་ཁྱོད་སྐུ་མདུན་ལ་ཟུར་ཟ་དམའ་འབེབས་ཚད་ལས་བརྒལ་བ་དགའ་ལྡན་ཕོ་བྲང་དུ་བསྙེན་ཏེ་ཁྱེད་རང་ཐོབ་ཐང་གང་ཡང་མི་འདུག་དེ་ནས་སྲུང་མ་དམར་ནག་ལ་ཁྱོད་རང་གི་ཐོབ་དེ་དུས་ཚོད་བྱེད་དགོས། ཁྱོད་ལ་ཐོབ་ཐང་གང་ཡང་ཡོད་མ་རེད། བོད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་སྲུང་མ་དམར་ནག་བསྙེན་ཏེ་བོད་རྒྱལ་ཁབ་ཆེན་པོ་གི་སྲོག་ཤིང་རེད་དང་། སྲོག་ཤིང་ཟེར་ན་སྐྱོབ། མགོན་འཛིན་མཁན་གྱི་སྲུང་མ་དགྲ་ལྷ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ཀོ་ལི་གྷལ་གནང་བཞག་མ་དེ། ཕྱག་རྟགས་མ་དེ། ད་ངེས་བདེན་དང་ངེས་མེད་ཟེར་ཏེ་སྐུ་མདུན་ཞལ་དྲོན་མོ་ནང་ནས་གནང་དགོས་ཀྱི་ཡོད་མ་དེ་ལ་ངོས་འཛིན་བྱེད་ཀྱི་མེད་མདོག་ཏུ་ཞལ་དྲོན་མོ་ནང་ནས་གནང་ན་སྐུ་མདུན་ལ་ཨ་ནི་བྱིན་རླབས་ཡོད་རེད་ལ་ནུས་པ་ཡོད་རེད་ལ། ཁྱོད་ནང་བཤད་མང་པོ་ཅིག་བཤད་ནས་རྡོ་རྗེ་གདན་ཟེར་སྟངས་འདྲ་འདི་ཚོ་ཁ་ལ་གནང་ན་ཕན་ལས་ཆེན་པོ་ཡོད་པ་དང་། དེ་ནས་གཉིས་པ་དེ་ཁྱོད་ཀྱི་སྐུ་མདུན་ལ་མཚན་སྨད་ལྟ་ཡོད་རེད། ད་ཁྱོད་རང་དེ་ངོ་ཤེས་པ་ཞིག་ག་རེ་ལབ་ཡོད་རེད་ཟེར་ན། སྐུ་མདུན་མཁས་པ་རེད། རེད་བ། སྐུ་མདུན་སྲིད་དོན་མཁས་པ་རེད། ད། དེ་ཚོ་ཁྱོད་རང་གི་སྲིད་དོན་མཁས་པ་དང་སྐུ་མདུན་མཁས་པ་ཡིན་པ་དང་ཁྱོད་མཁས་པ་ཁྱོད་ཤེས་ཡག་ཁྱེད་རང་ལ་ཐོབ་ཐང་ཁོ་རང་ཡོད་མ་རེད། དེ་རྩ་གྲོས་ཚོགས་དེ་ནང་ལ་སྤྱི་པའི་གི་འགན་སྤུངས་ས་རེད་མ་ཚད་ཁྱོད་རང་གི་དེ་བཤད་ཆོག་ཡག་ཡོད་མ་རེད། ཡིན་ན་བསོད་ནམས་བསྟན་འཕེལ་གྱིས་ཁྱོད་ལ་བཤད་ཀྱིས་སོ་ཨ། དེ་བསོད་ནམས་བསྟན་འཕེལ་100%ནས་100་ནོར་བསྡད་ཡོད་རེད། ཚོགས་གཙོ་གཅིག་ཡིན་པའི་ངོས་ནས། དེ་ནས་ཚོགས་གཞོན་སྒྲོལ་མ་ཚེ་རིང་སྦུ་གའི་སྡེ་ཁག་བྱས་སོ་ཨ། ངོ་ཚ། ཁྱེད་རང་ད་ལྟ་བར་དུ་དབུས་གཙང་མི་མང་གི་ཞུ་བ་བཙུགས་གི་འདུག་ཨ། ད་རིང་གནས་དུས་དེ་ངོ་སོ་སོ་ཟས་ནས་རྐན་ལ་ཐུག་བསྡད་ཡོད་རེད། དགོས་ཡ་དེ་ག་རེ་བྱས་རེད། མི་མང་གི་ལོ་གཉིས་དང་ཕྱེད་ཀ་ལ་སྐད་འབོད་རྒྱག་འདི་མ་སོ་ཟས་རྐན་ལ་ཐུག་སྐད་ཟས་རི་ལ་ཐུག་ནས་ཞུ་འབོད་གཏོང་འདི་མ་དེ་ཁྲིམས་ཞིབ་པ་བསྐོས་རོགས་བྱས། དེ་མི་མང་ལུགས་དང་མཐུན་པ་གནང་རོགས་གནང་། རྒྱལ་སྤྱི་རྒྱལ་ནང་གི་ཐོག་ལ་ངོ་ཚ་མ་དགོས་པ་གནང་རོགས་གནང་། ཡོང་གི་ལྷག་པ་ཅན་ཨ་མི་རི་ཀ་གཞུང་ལ་ངོ་ཚ་མ་དགོས་པ་གནང་རོགས་གནང་། ཨ་མི་རི་ཀ་གི་སྔོན་མ་ཁྲིམས་ཞིབ་ཁང་གཏོགས་དུས་ཐེངས་གཉིས་སུ་གཅིག་ལ་ངོ་སོ་གཞུང་ལ་ཡི་གེ་བཏང་ཡོད་རེད། ད་ཁྱོད་ཚོ་ད་གྲོས་ཚོགས་དེ་ག་འདྲ་ཆགས་པ་རེད། ག་འདྲ་ཆགས་སོང་ཟེར་ནས་ངོ་སོ་ལ་ངོ་ཚ་བསྡད་ཡོད་རེད་ད། འོ་ད་ལྟ་གྲོས་ར་འདི་ནས་ཤོད་པའི་སྤྱི་འཐུས། ད་ཡག་བཙོག་སྐད་བཤད་གི་མེད། སྤྱི་འཐུས་45དེ་ངོ་ཚ། ད་ཁྱེད་རང་ཚོ་རྐུབ་བཀྱག་རྐྱང་རྐྱང་རེད་འདུག་མི་སྲིད་ན་མི་མང་ལ་ཞབས་འདེགས་ཞུ་མཁན་ཅིག་ད་མ་ཡིན་པ་ད་གསལ་པོ་ཆགས་སོང་། དེ་ཡིན་ན་མི་མང་གི་བདེ་སྡུག་སེལ་དགོས་རེད་བ། ད་རིང་ང་དེ་ང་རང་སྒེར་གྱི་དོན་དག་ཡིན་ད། དེ་ངས་ངོ་སོ་དེ་གཞི་རིམ་མི་མང་གི་སྐད་ཆ་གང་ཡང་ཞུ་གི་མེད། གཞི་རིམ་མི་མང་གི་དོན་ཚན་གསུམ་ཞུས་པ་དེ་ཁྱེད་རང་ཚོ་དཀའ་ངལ་མང་པོ་ཅིག་བརྒྱབ་ནས་མི་མང་གི་ས་ཡིག་བསྡུ་རུབ་བྱས། རང་བཙན་ལག་དེབ་ཀྱི་ས་ཡིག་བསྡུ་རུབ་བྱས། མི་མང་མང་པོ་བསྡུ་སྐོང་བྱས། མི་མང་མང་པོ་བསམ་ཚུལ་གྲོས་བསྡུར་བྱས་ཏེ་ད་ལྟ་དང་བརྒྱ་ཆ་འདྲ་བཀོད་ན་བརྒྱ་ཆ་95གི་ད་རིང་གི་གྲོས་ཚོགས་དེ་གི་ཆོས་ལུགས་སྤྱི་འཐུས་ཡིན་ཟེར་མཁན་མི་མགོ་སྐྱོ་དུ་དགོས་ཡ་མི་འདུག་རྒྱུ་མཚན། རྒྱུ་མཚན་བཤད་དགོས་རེད་བ། རྒྱུ་མཚན་དཀྲུག་ཡ་མ་གཏོགས་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་དང་། ཁྱོད་ནི་ཁྱོད་མེད་པར་རབ་ཏུ་བྱུང་བའི་གྲྭ་པ་ཅིག་ཡིན་ན་ཕན་ཚུན་མ་འཆམ་ན་ འཆམ་པ་བྱེད་ཡ། འཆམ་ན་མཐུན་པ་བྱེད་ཡ། གཞུང་དེ་རྩ་འཛུགས་གོང་ནས་འཕར་ཡ་བྱེད་མཁན་ཁྱེད་རང་ཚོ་ལས་འགན། གཞུང་རྩ་འཛུགས་བེད་གཏོང་མཁན་ད་ལྟ་མི་མགོ་10པོ་དེ་གཙོས་པའི་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་10དེ་རེད་འདུག་ད། མདོ་སྟོད་སྤྱི་འཐུས་མདོ་སྟོད་མི་མང་རྣམ་པ་ཚོ་གཟིགས་རོགས་གནང་། མི་མང་ཚང་མ་དེ་འདྲའི་འགྲོ་གི་ཡིན་ཟེར་ན་ཨ་ནི་ངོ་སོ་གཞུང་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་ཕ་རོལ་ན་རྒྱ་གུང་ཁྲན་ཚང་མདོ་སྟོད་མི་མང་ལ་ལས་དགོས་པ་དང་། དེ་མིན་པ་བོད་རྒྱ་སྐད་དང་མི་མང་བོད་ནང་ལོགས་ལ་ང་ཧ་གོ་དགོས་པ་རེད། 1966 རིག་གནས་གསར་བརྗེ་སྐབས་སུ་ལ་ག་ཚོད་ཁམས་ཕྱོགས་ལ་བསད་ཡོད་རེད། མི་མང་མི་ཚང་ངོ་རེ་སྒོ་རེ་ནས་མི་ངན་པ་ཐོག་ཚོ་གི་རྒྱ་མི་ལ་ངོ་རྒོལ་བཏང་ནས་རི་མགོ་ལ་འཇབ་ནས་རྒྱ་མི་གི་གླགས་མ་ཁེལ་ལས་དེ་འདྲ་བྱས་ནས་ཐ་མ་འགྱོད་ནས་དམར་གསོད་གཏོང་བྱས་ལས་གྲངས་ལས་འདས་པ་བྱུང་ཡོད་རེད། དེ་མདོ་སྟོད་མི་མང་ལོ་གཞོན་སྐྱེས་དེ་ཚོ་གི་ཨ་མཆོག་ནང་ཉོན། ཡོང་གི་ལྷག་པ་ཅན་དེང་སང་ཨོ་སི་ཀྲི་ལི་ཡ་ལ་ཡོད་ས་རེད། ངའི་ཕ་ཡུལ་གཅིག་པ་མང་པོ་ཅིག་ཡོད་ས་རེད། རྣམ་པ་ཚོ་ཕར་ཚུར་གློད་ཨ། ག་ཚོད་གློད་ཐུབ་ཐུབ་གློད། ད་ལྟ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་རེད་མི་སྲིད། ངོ་སོ་འགྲོ་ས་གང་ཡང་ཡོད་མ། བོད་ཕྱི་ནང་གཉིས་དུ་མི་དགོས་དུ་རྒྱ་མི་ཁོ་རང་དེང་སང་འུ་ཐུག་བསྡད་ཡོད་རེད། རྒྱ་མི་ཁོ་རང་ཚོ་ཡ་ཆེ་ནང་ནས་ཆེ་དྲགས་མ་ཆུང་ནང་ཆུང་དྲགས། རྒྱ་མིའི་དེང་སང་དཀའ་ངལ་ཆེན་པོ་ཅིག་ལ་འཕྲད་དུས་སྐབས་ལ་ངོ་སོ་བོད་ཀྱི་གནད་དོན་དེ་འཛམ་བུ་གླིང་གི་སྡིངས་ཆ་ཁག་ལ་ད་ཇེ་གསལ་དུ་དངོས་གནས་ཁ་ཡོད་ལག་ཡོད་བཞག་ཐུབ་མཁན་ཅིག་གིས་བཞག་ཡོང་གི་འདུག་བ། བོད་རང་བཙན་མ་རེད་ཟེར་གཅིག་གིས་ལས་དགོས་མི་འདུག་བ། བོད་རང་བཙན་སྔ་གཞུང་ལ་རེད། ད་ལྟ་གནས་ལ་རྒྱ་མིའི་ཞལ་ལ་ཚུད་ཚར་དུས་རྒྱ་མིའི་འོག་ལ་ཡོད་རེད། ཡིན་ན་རྐྱེན་སུ་གྲོལ་བ་གི་ཐབས་ལམ་དུ་དབུ་མའི་ལམ་གི་ཐོག་ལ་འགྲོ་དགོས་ཀྱི་ཡོད་མ་ཟད་ངོ་སོ་རང་བཙན་ནང་ཡང་དོགས་མེད་ཟེར་ཏེ། གཞུང་ཨ་རིའི་གཞུང་གིས་བོད་རང་བཙན་ཆགས་བཞག་ནས་དེ་གི་ཕྱི་དེ་ལ་ད་སོ་དབུ་མའི་ལམ་གི་ཐོག་ལ་འགྲོ་ཡ་དེ་འདྲས་ཀྱི་ཆགས་ཡོད་རེད། རྣམ་པ་ཚོ་དེ་གཟིགས་རྒྱུ་མ་རེད་བས། ད་དེ་ལ་ཡང་ཡ་འགྲིག་མི་འདུག་འདྲ་མི་འདྲ་ཅིག་བཤད་གི་ཡོད་རེད། ད་འདྲ་མི་འདྲ་ཅིག་བཤད། ད་ཡོང་གི་ལྷག་པ་ཅན་དེ་གོ་ཕན་བདེ་དང་ཨ་ཀྲུག་ཚེ་བརྟན་ཟེར་མཁན་དེ་དང་ད་ངེས་པར་དུ་དགའ་ལྡན་ལྷན་ཚོགས་ཀྱི་དགོངས་པ་ཞུ་ན་ཞུ། མ་ཕ་ནི་ཁོ་རང་གྲྭ་ས་ནང་ལ་ཞུགས་ན་ཡག་ས་རེད། འོ་ད་དེ་ཚོ་གི་གཏམ་དེ་ནང་པ་ཆོས་ཀྱི་ཐོག་ལ་ཞབས་འདྲེན་གྱི་འདུག་ཡོང་གི་ལྷག་པར་ཅན་དུ་ད་ལོ་དུས་དེ་ལ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་འབྲས་ལྗོངས་ནས་སོང་སྟེ། རྡོ་རྗེ་གདན་ནས་ཆོས་ཀྱི་འཁོར་ལོ་ག་ཚད་བསྐོར་སོང་། བོད་སྤྱི་པའི་གི་བདེ་སྡུག་གི་ཐོག་ལ་ག་ཚད། འཛམ་བུ་གླིང་ཞི་བདེ་གི་ཐོག་ལ་ག་ལེ་བཀའ་ནི་ཁོང་གི་དཀའ་ངལ་བརྒྱ་ཕྲག་བསྐྱོད་སོང་། དེ་ནས་ནང་པ་ཆོས་ཚོགས་16་སུ་གཅིག་གི་བླ་ན་མེད་པ་དབུ་ཁྲིད་ཟེར་མཁན་ཐོབ་ཐང་ཕུལ་གྱི་ཡོད་རེད། ད་ད་སོ་དེ་གྲྭ་པ་དེ་ཚོ་ཉོན། དགེ་བཤེས་དེ་ཚོ་ཉོན། ད་དེ་རིང་རྒད་པོ་ད་རྒད་པོ་མང་པོ་བཤད་ཚར་ཡིན། དངོས་གནས་དྲང་གནས། 2014་ནས་ངས་བཤད་ཡོད། ད་བོད་པ་ཟེར་ཟེར་བྱས་གཞོན་ནུ་ཡིན་ན་ཁྱེད་རང་ཚོ་འཆམ་པ་བྱེད། བུད་མེད་ཡིན་ན་འཆམ་པ་བྱེད། ད་ང་ཚོ་ནང་འཁྲུག་ཁ་ཐོར་འགྲོ་ཡག་གི་ཉེན་ཁ་འདུག་ཉེན་ཁ་དེ་སྐྱོབ་དགོས་ཀྱི་འདུག་ང་ཁམས་པ་ཡིན། སྤེན་པ་ཚེ་རིང་ཟེར་མཁན་དེ་མིང་གོ་མྱོང་མི་སྲིད་དོ། ཁོས་སྤྱི་འཐུས་ནང་ཡོད་པ་དང་ཧ་གོ་གི་མི་སྲིད། ངོ་ཡང་མེད་དེ། ངས་ད་རེས་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ནས་མི་མང་ཚོ་བླུགས་ཤོག་རྒྱ་སྐུ་ཕྲེང་13་པ་གི་ཆོ་འཕྲུལ་ཞལ་གདམས་དེ་ཀློག་ནས་ང་ཚོ་དེ་འདྲའི་ཆགས་ཀྱི་རེད་ད་ཟེར་དུས་མི་མང་ཚོ་ཉན་ཡོད་མ་རེད། ཡོང་གི་ལྷག་པ་ཞིག་ལོ་གཞོན་སྐྱེས་དེ་ཚོ་ཉན་ཡོད་མ་རེད། ད་ག་པར་ཆགས་སོང་། ག་རེ་ཆགས་སོང་། ངུ་དགོས་པ་སྐད་ཁྲ་བ་བཟོ་ཚར་སོང་ཨ། འོ་དེ་ད་ར་ཤེས་ཀྱི་ཡོད་མ། ད་རུང་དེ་ལ་རྒྱབ་སྐྱོར་བྱེད་ཁ་ཤས། དང་པོ་ཆོལ་ཁ་ཟེར་ས་ཕར་བཞག་ཤོག་ཆོལ་ཁ་ཟེར་མཁན་དེ་གི་མིང་གི་ཐ་སྙད་ཀརྨ་པ་རིན་པོ་ཆེ་གིས་གསུངས་ཚར་ཡོད་རེད། ཆོལ་ཁ་ཟེར་མཁན་དེ་སོག་པོ་གི་རྩ་རྒྱུད་ཅིག་རེད། ཁོ་ཚོ་དབང་འོག་ལ་བསྡུས་ལས་ཀྱི་ཚོགས་པ་གསུམ་ཟེར་ཡ་དེ་དབང་འོག་ལ་བསྡུས་སླ་བ་ལས་སླ་བོ་ཆེད་དུ་ལ་ཁོ་ཚོ་སྟངས་འཛིན་བྱེད་ཐུབ་པ་ཆེད་དུ་ལ་བཙུགས་རྒྱུ་རེད་མ་གཏོགས་ཆོལ་ཁ་ཟེར་ལས་ཡོད་མ་རེད། ཆུ་བཞི་སྒང་དྲུག་མདོ་ལྔ་ནས་ཆགས་རྒྱུ་ཅིག་གི་མདོ་ཁམས་ཟེར་མཁན་དེ་བོད་སྤྱི་ཡོངས་ལ་ཆགས་རྒྱུ་དེ་ནི་གངས་རི་རི་བོའི་བསྐོར་བའི་ཞིང་ཁམས་སུ་ཡོངས་སུ་རྫོགས་པ་དེ་བོད་མི་རྩ་འཛིན་གཅིག་རེད་དང་། སྟོད་མངའ་རིས་སྐོར་གསུམ་ཞིང་ས་དང་འདྲ་བ། བར་དབུས་གཙང་རེ་ཞིག་ཡུལ་ར་དང་འདྲ་བ། སྨད་མདོ་ཁམས་སྒང་བཞི་སྒང་དྲུག་ཡུལ་ར་དང་ཞིང་ས་དང་འདྲ་བ་ཟེར་ནས་དཔེ་ཁོ་རང་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་བཞག་བཞག་འདུག་བ། འོ་དེ་འདྲ་ཡིན་ཙང་དེ་རིང་ངས་རྒད་པོ་གཏམ་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ས་དེ་ཡོང་རྒྱུ་ཞུ་ཡ་ལ། ཨ་ནི་གཞོན་སྐྱེས་དེ་ཚོ་ཟེར་ཟེར་གྱི་གནང་ན། ཁྱེད་རང་ཚོ་ལ་མ་འོངས་བོད་ཀྱི་སོན་རྩ་དང་ཁྱེད་རང་ཚོ་ད་ལྟ་བོད་རང་བཙན་བོད་རང་བཙན་ཟེར་ཡ་དེ་འབོད་ཡ་དེ་བོད་མི་ཤི་གསོན་མེད་ཀྱི་དཀའ་སྡུག་དེ་ཁྱེད་རང་ཚོ་གི་སྡིངས་ཆ་ག་ལ་སྐྱེལ་གི་ཟེར་རེད། སྐྱེལ་ཆོག་གི་རེད། ཡིན་ན་ད་ལྟ་རན་པ་མི་འདུག་དེ་གཟབ་གཟབ་བྱེད། ཁྱེད་རང་ཚོ་ལ་བློ་རྒྱ་རྒྱག་མཁན་ཅིག་འགྲོ་འདུག་ཤོག་ས་རེད། དེ་བྱས་ཏེ་ཁྱེད་རང་ཚོ་ཉི་མ་གཅིག་བོད་མི་རྒན་གཞོན་བར་གྱི་ལྟ་མ་འདོད་པ་ཆགས་ན་ངོ་ཚ་པོ་ཆགས་གི་རེད། ད་དེ་ངས་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་དམིགས་བསལ་ག་ལས་གི་ཡོད། དེ་དོན་ཚན་གཅིག་ཡིན། ད་དེ་རིང་བློ་རྒྱ་རྒྱག་རྒྱུ་དེ་ཙམ་གྱིས་ཁྱེད་རང་བསམ་མནོ་གཏོང་དགོས་ཡ་ཅིག་ཆགས་ཡོད་རེད་མེད། ངས་དེ་ལ་དམིགས་བསལ་འདི་རེད་འདི་མ་རེད་ཟེར་ན་ཁྱེད་རང་ཚོ་འཛམ་བུ་གླིང་གི་སློབ་སྦྱོང་ཐོབ་བསྡད་ཡོད་རེད། ཨ་ནི་ཡག་པོ་མ་ཤེས་ན་ངོ་ཚ་གི་རེད། ཡང་ཁྱེད་རང་ཚོ་ཉི་མ་གཅིག་ཁྱེད་རང་ཚོ་འགོ་ཁྲིད་སུ་ཡིན་ན་རེད། འགྲོ་ས་དེ་དུས་དུས་གསུམ་པོ་གི་སྒོ་ལ་ཡང་བསྐྱར་འགྲོ་ཡ་ཡིན་ན་ཨ་ནི་རྒྱ་མི་གུང་ཁྲན་ཚང་མ་ཟེར་ལབ་ཡ་དངོས་གནས་མེད་པ་ཅིག་ཆགས་གི་རེད། ད་ད་ལྟ་ཁྱེད་རང་ཚོ་བཤད་ཡ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་སྐུ་ཟུར་པ་ཁྲུག་ཁྲུག་བཞུགས་དེ་སྐད་ཀྱི་ཐོག་ཚུར་ལ་ངོ་སོ་ཆབ་སྲིད་རྩོད་ས་ཡོད་པ་དང་། རྩོད་ན་ལྡེ་མིག་ཆེ་མཐོང་མཁན་དེ་དབུ་མའི་ལམ་མ་སུ་ཡོད་མ་རེད། དེ་གི་ལྡེ་མིག་ཆེ་ཐོག་དང་མི་ཐོག་ཟེར་མཁན་ད་ལྟ་བཤད་མཁན་གྱི་འདུག་བ། ལོ་བཞི་གི་ནང་གན་འགྲོ་འགྲོ་ཡོད་རེད། ད་དབུ་མའི་ལམ་གྱི་དོན་དག་དུ་འགྲོ་ནས་རྒྱ་མི་ཡར་ཤུགས་མ་ཐོབ་མར་སྨྱོ་མ་ཐོབ་ཨ་འདྲི་བཤད་ནས་བསྡད་ཤེས་དགོས་ལ་ཆགས་ཚུལ་དབུ་མའི་ལམ་མ་གཏོགས་རང་བཙན་ལབ་ཟེར་ན་རྒྱ་མི་དགའ་གི་རེད། ད་དུས་སང་ཁྱོད་རང་ཚོ་རང་བཙན་ལབ་དང་རྒྱ་མི་གདེང་གི་དགའ་འདུག་གོ་རེད། ཨོ་དེ་ཚོ་ཁྱོད་རང་ཚོ་ཚང་མ་བསམ་མནོ་གཏོང་རོགས་ཞེས་ཞུ་ཡ་ཡིན། ད་དེ་རིང་ངས་སྐད་དོན་སྙིང་པོ་དེ་ག་རེ་རེད་ཟེར་ན། ད་ད་རིང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་སྙིང་དོན་ནང་གི་སྙིང་དོན་དེ་ག་རེ་ཚོགས་དགོས་རེད་ཟེར་ན། དམངས་གཙོ་ཀ་བ་གསུམ་དེ་ཁྲ་ཚོགས་ཀའི་ལྷུང་དགོས་རེད། དེ་ལྷུང་མ་སོང་བ། མགོ་དང་མཇིང་པ་ཡན་ལག་ཐོག་ལ་ཁྱེར་ཏེ་ཁྱེད་ཚོ་ཡན་ལག་ལ་བསྙལ་ནས་མགོ་དེ་ཁྱེད་རང་ཚོ་གི་རྫ་དོང་ནང་གཡུགས་སོང་བ། གཡུག་ཐུབ་གི་མ་རེད་དང་། འོ་དེ་བྱས་ཏེ་ངས་དེ་རིང་རྒད་པོ་ཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱ་ཚ་ཞེས་པ་དེ་ཚོགས་གཙོ་སྨོན་ལམ་བསྟན་འཕེལ་དང་ཚོགས་གཞོན་སྒྲོལ་མ་ཚེ་རིང་གཉིས་དགོངས་པ་ཞུས། གལ་སྲིད་བྱུང་ན་སྤྱི་འཐུས་45དེ་དགོངས་པ་ཞུས་ཏེ་ངོ་སོ་གཙང་སེལ། ཨ་ནི་ངོ་སོ་སྤྱི་འཐུས་ནང་ལ་བསྡད་མཁན་རག་གི་འདུག་དང་མི་འདུག་ངོ་སོ་ཡོང་གི་རེད། ཁྱེད་རང་ཚོ་སྔོན་མ་བསྟན་པ་ཡར་འཕེལ་གྱིས་ངོ་སོ་འདི་དགའ་ཆེ་ཤེས་ཆེ་བསྡད་མེད། བསྡད་མཁན་རག་གི་ཡོད་མ་རེད་མདོག་མདོག་བཤད་མཁན། བསྟན་པ་ཡར་འཕེལ་དང་གཅིག་བཀའ་དྲག་དངོས་གྲུབ་ཨོ་རྩོམ་གྱི་དེ་གཉིས་འདི་གི་ལས་སོ་བ། དེ་ནས་ཡོད་རེད་དང་། ཁྱེད་རང་ཚོ་ཁ་སང་སྤྱི་ཟླ་9པའི་གི་ཚོགས་འདུ་དེའི་སྐབས་སུ་ལ། བོན་པོ་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས། ང་ལ་བོན་པོ་བརྒྱ་ཕྲག་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ནས་ག་དུས་ཡོང་དགོས་ཀྱི་འདུག་མི་རྒྱུ་གཉེན་གྱི་འགྲོ་སོང་གཏོང་མཁན་ཟེར་ངོ་སོ་འཛིན་ས་ཡོང་གི་ཡོད་མ་རེད་ད། ངོ་སོ་དེ་སྐུ་མཁྱེན་གཞུང་དུ་རྩ་འཛུགས་ཡག་པོ་བྱེད། ཁྱེད་རང་ཚོ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཡིན་ཙང་ད་ཐུགས་བསམ་གྱི་གནང་མི་སྲིད་དེ། འཐེན་འཁྱེར་བྱེད་རེས་བྱས་ན་ཕན་གི་མ་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་དགུང་ལོ་བགྲེས་པོ་རེད། ངོ་སོ་རུག་རུག་ཅིག་བྱས་ཟིན་ན་རྩ་དོན་སྒྲུབ་ཡག་གི་དུས་ཚོད་ཀྱི་སླད་ཤ་བྱེད་རོགས་བྱེད་ས་ཁྱོད་ཚོ་བྱེད་དགོས་བམ། ཁྱོད་རང་ཚོ་རྒྱ་མི་གུང་ཁྲན་གྱི་ལས་ཀ་དངོས་སུ་སྒྲུབ་དགོས་བ་རེད། ད་རྒྱ་མི་གུང་ཁྲན་རེད་ཟེར་ནས་པུ་རུ་ང་ལ་སྟོན་ཡ་མེད་དེ་དངོས་སུ་སྒྲུབ་དགོས་རེད། འོ་དེ་ཡི་ཁྱེད་རང་ཚོ་ཐུགས་སེམས་མ་མཐོང་ནས། སྨོན་ལམ་མཐར་ཕྱིན་གྱི་སྤྲེལ་པོ་དང་གཅིག་བརྡུང་ཡོང་ཚར་ཏེ་ང་ཁྱོད་ལོ་མེད། སྤོ་ལོ་ཐང་ཡོད་ཚད་ཨ་མཆོག་ཚང་ཨ་འདྲའི་སྐབས་ཡིན་སྡང་ཟེར་ནས། ག་ཟེར་ན་སྐེད་པ་ནང་ལ་ཤུགས་ཆེན་པོ་སླེབས་དགོས་རེད་བ། ད་དེ་སྤྲེལ་པོ་དེ་བརྡུང་ས་རེད་པས། དེ་བོད་མི་མང་ཚང་མ་བསམ་མནོ་གཏོང་དགོས་རེད་ད། འོ་དེ་འདྲ་བྱས་དུས་ད་རིང་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་གྲུབ་འབྲས་ཐོན་མི་འདུག་ཞུ་ཡ་ཡིན། སྤྱིར་བཏང་གི་དཔྱད་ཞིབ་ཡག་པོ་གནང་འདུག་སྟེ་མི་མང་གི་མངོན་འདོད་ཁྱོན་ནས་ཀྱི་འགྲུབ་མི་འདུག་དེ་མ་གྲུབ་མཚམས་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་དོན་དག་འགྲུབ་ཡོད་མ་རེད་ཞུ་ཡ་ཡིན། གནང་མཁན་གཅིག་གིས་ཧུར་ཐག་པ་ཐག་གནང་ཡོད་རེད་དེ། མ་གནང་མཁན་མང་བ་ཆགས་ཚར་ཏེ་མང་ཉུང་ཤོར་ནས་ཁྱེད་རང་ཚོ་གིས་བྱེད་དགོས་ཡ་དེ་མགོ་མེད་པ་གཟུགས་པོ་བཟོ་ན་ཨ་ནི་ལས་ཀ་ལས་ཡ་ཡོད་རེད་པས། འོ་དེ་ཡིན་ཙང་དེ་དམངས་གཙོ་འགྲོ་སྟངས་ལུགས་སུ་མཐུན་པ་བྱེད་མཁན་མི་མང་དམངས་གཙོ་རིང་ལུགས་ཡིན་ན་ངོ་སོ་མི་མང་གི་དབང་ཆ་ཡོད་ས་དེ་ད་མི་མང་གིས་སྒོ་རྒྱག་དགོས་ན་རེད། འོ་ཁོ་ཚོ་མ་དགོངས་པ་ཞུ་དགོས་ན་རེད། ད་མི་མང་རང་གིས་བསྐྱར་བཅོས་བྱེད་དགོས་དགོས་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་ལག་པ་གང་ཡང་འཁྱུ་ཡ་ཡོད་མ་རེད་ད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་2011ལ་ཁྲ་སེ་མེ་མ་དམངས་གཙོ་གསོལ་རས་གནང་ནས་དེ་ནས་ཟམ་གདོང་རིན་པོ་ཆེ་ཁོང་ལོ་10བསྡད་རིང་དུ་ཚང་མ་མགོ་ཡན་ལག་མཇུག་རྐང་པ་ཡན་ཆད་ཚང་མ་ཆ་ཚང་ཡོད་པ་རྩིས་སྤྲད་བྱས་ནས་ད་ག་རེ་ཆགས་སོང་རེད། འོ་དེ་བསམ་བློ་གཏོང་། གཅིག་གཅིག་ཕྱོགས་ཞེན་བྱེད་དགོས་མ་རེད། དེ་འདྲ་ཡིན་ཙང་དེ་ང་ཚོ་སྔར་གྱི་མི་རབས་རྒན་པ་དེ་ཚོ་གིས་དཀའ་ངལ་བརྒྱབ་པ་དེ་ད་ནག་བསུབ་གཏོང་ཟེར་ན་དཔེ་ཐབས་སྡུག་རེད་དེ། ད་ནག་བསུབ་གཏོང་ཚར་སོང་ཨ། ངས་ཁྱེད་རང་ཚོ་ཟུར་ཙམ་བཤད་དགོས། ངས་ད་ལྟའི་བདེ་དོན་རྡོ་རྗེ་བྲག་རི་དེ་མགོ་ནས་གཞུག་བར་དུ་ཀློག་གི་ཡིན། ལི་ཐང་ཨ་ཐང་ཅན་དེ་མངའ་གཞུང་གི་ཞུ་ཟེར་ན་དཀའ་ངལ་རྒྱག་མཁན་རེད་ད། དེ་ང་ངོ་ཤེས་ཀྱི་ཡོད་རེད། ལོ་རྒྱུས་སྐད་ཆ་དྲིས་མྱོང་མཁན་གྱི་མི་རྒན་ཅིག་རེད། དང་པོ་བོད་ལ་ཕར་གཡུག་རྟ་མགྲིན་ཚོགས་ཆུང་དེ་བཙུགས་ནས་རྟ་མགྲིན་གཏོང་མཁན་ཕར་གཡུག་དེ་ག་པར་བསྡད་རེད། ལྷ་ས་འབྲས་སྤུངས་ཀྱི་རི་མཐོ་ས་མགོན་པོ་རི་ལ་བསྡད་རེད། རྟ་མགྲིན་གཏོང་རེད། དཀའ་ངལ་རྒྱག་རེད། ད་ལྟ་དེ་གོ་མིན་ཏང་སྲིད་སྐྱོང་ལ་དོན་ཚན་གསུམ་བཞག་མཁན་གྱི་སྲས་དོན་ཡོད་ཟེར་མཁན་དེ་ལྕགས་རི་དཔལ་འབར་གྱི་དམག་ལ་གནམ་གྲུ་ནང་ནས་ཨ་རི་གི་གོ་མཚོན་ལ་གཡུགས་ནས། གཡུག་དུས་སྐབས་སུ་ག་གི་དམག་དཔོན་དེ་འདྲའི་ཁ་ཤས་དེ་ངའི་སྤུན་ཀྱག་རེད། མ་ཤོད་བཙོན་ཁང་ནང་ནས་ཐར་ནས་ང་དང་སྐད་ཆ་བྱུང་། 1986 87དེ་འདྲ་ལ་ང་བོད་ལ་འགྲོ་དེ་དུས་སྐད་ཆ་བྱུང་། དེ་དུས་སྲས་དོན་ཡོད་ལ་དཔེ་བཙུགས་དགོས་དུ་མི་དེ་ཚོ་ཡོད་རེད་བས་ཟེར་ཏེ་མཐའ་མ་ཐག་གཅོད་དེ་སོ་སོ་གི་ལོ་100སྨན་ས་ལོ་གཅིག་ལ་ཉིན་གཅིག་ལ་དུག་འཐུང་པ་རེད། དེ་བྱེད་ཐབས་ཡོད་མ། འཛམ་བུ་གླིང་འགྲོ་སྟངས་དེ་འདྲས་རེད་ཡོང་གི་ཡོད་རེད། དེ་ང་ཚོ་ཧ་ལས་ཡ་ཅི་མི་འདུག་ད་དེ་གི་ལ་རྒྱའི་འདྲ་པོ་དེ་བྱེད་ཁྱེད་ཐུབ་ན། ད་རྒྱ་གར་གཞུང་ལ་མགོ་བཏགས་ཞུས། ང་ཚོ་བོད་གཞུང་ཞབས་ལ་བསྡད་ཀྱི་མེད་ཟེར་ལ་གཅིག་དང་། ར་ཤི་ཡ་གཞུང་ཚབ་སར་འགྲོ་ནས་ང་ཚོ་མགོ་ལེན་རོགས་བྱེད་ཟེར་གཉིས་བྱུང་བ་དེ་ད་ལྟ་དེ་བདེ་དོན་རྡོ་རྗེ་བྲག་རི་ནང་འཁོད་དུ་ཡོད་རེད། དེ་འཁོད་པ་ནང་བཞིན་བཤད་གི་ཡོད་མ་ཟད་ཡང་ངས་དེ་ལོགས་སུ་བཤད་གི་མེད། ཨ་ནི་མགོ་བཏགས་ཤོག་ཁྱེད་རང་ཚོ་དེ་འདྲ་བྱེད་ཤོག་ཟེར་བསྡད་མ་ཐུབ་པ་སུ་གིས་བཟོས་པ་རེད། སུ་གང་གིས་བཟོས་མི་འདུག་བ། སྐྱབས་མགོན་དོན་བརྒྱུད་ཆེན་པོ་དོན་གྱི་བདག་པོ་མཁན་ཐུགས་བརྩེ་བ་ཆེན་པོ་གི་ཐོག་ནས་ཆུ་བཞི་སྒང་དྲུག་ལ་གནང་འདུག་བ། ད་པེ་ཤག་ཕྲན་བུ་གཅིག་གིས་ཕུ་དཀྲུག་མདའ་དཀྲུག་བྱས་ནས་ད་ལྟ་རྙོག་མ་གཏིང་སློང་ད་ལྟ་བྱེད་ཀྱི་འདུག་བ། ད་སོ་སྤྱི་འཐུས་ནང་ལ་དེ་འཇམ་དཔལ་བསྟན་འཛིན་གཙོས་པའི་དཀོན་མཆོག་ཆོས་སྒྲོན་དང་། འཇུ་ཆེན་དཀོན་མཆོག་ཟེར་མཁན་དེ་དང་ཨ་ནི། དཀོན་མཆོག་ཡང་འཕེལ་ཁ་སང་དར་སྲིད་ཀྱི་གཏུགས་སུ་ང་བཅའ་ཁྲིམས་དེ་གྲོས་གཞི་དོན་ཚན་39དེ་གླེང་བ་ཙམ་ཟེར་རམ། ང་གང་ཡང་བཤད་མེད། ང་ལ་འོས་ཤོག་སློང་མཁན་ཚོ་བློ་བདེ་པོ་བྱོས། ངས་དཔེ་ཅི་ཡི་གེ་མི་བདེ་ཞིག་ཁྱོད་ཅི་ཡ་ཙན་མ་བུན། ངས་ཁྱོད་རང་ལ་རྫུན་སྐུལ་ཐུང་ས་ཅིག་ཤོད་ཟེར་ན་ཁྱོད་ཁ་སང་སྤྱི་ཟླ་9པའི་གི་གྲོས་ཚོགས་ཚོགས་ནས་ཚོགས་ཐེངས་གཉིས་པ། ཚོགས་ཐེངས་གཉིས་པ་གསུམ་པ་དེའི་སྐབས་སུ་ལ། སྨོན་ལམ་མཐར་ཕྱིན་གྱི་ཏྲེ་པོ་བརྡུང་སྐབས་སུ་ལ་ཁྱོད་ག་རེ་ལབ་སོང་། སྨོན་ལམ་མཐར་ཕྱིན་ལ་ནད་ཡོད་མ་རེད་ད། སྨོན་ལམ་མཐར་ཕྱིན་མཉམ་དུ་ལ། སྐུ་གཞོགས་མཉམ་དུ་ལ་ང་ཡང་མེ་ཕ་ཡི་མགྲོན་ཁང་ནང་ལ་ཇ་འཐུང་ག་འགྲོ་མྱོང་ཟེར། དཔེ་ཆེན་པོ་ཡོད་རེད། ཚོགས་དགེ་ས་ཡོད་རེད་ཡོད་རེད། དེ་ལྷ་སྲུང་མ་གི་བྱ་དགོས་བ་མ་རེད་དང་། འོ་དེ་བྱས་ཏེ་ཁོ་ལ་འོས་ཤོག་བླུག་མཁན་མི་དེ་ཚོ་མགོ་མ་འཁོར། ད་རིང་གཏོར་བཤིག་གཏོང་མཁན་ནང་ནས་ཇི་སྟེ་མང་པོ་བདུན་བརྒྱད་ཀྱི་འདུག་དེ་ནང་ན་དེ་ཚུད་དུ་ཡོད་རེད། དེ་ང་ཚོ་མདོ་དོན་ཡིན་ཟེར་ནས་ཁོ་ལ་སྐྱོ་ཡག་གི་བསྡད་མི་འདུག་ཁོ་རང་ཁ་གི་བཤད་པ་དེ་ལག་ལེན་ལ་འཁེལ་བ་དེ་རྫུན་བཤད་ན་འགྲོ་ས་ཡོད་མ་རེད། དེ་ངས་མདོ་སྟོད་རྒྱ་ཆེ་མི་མང་ལ་ལབ་གི་ཡོད། དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་དང་གཅིག་རྡོ་རྗེ་ཚེ་བརྟན་དང་གཉིས། ག་རེ་ཟེར་རེད། རྒྱ་སྟོང་ཕུར་པ་རྡོ་རྗེ་དང་གསུམ། དེ་ནས་གཅིག་ག་རེ་ཟེར་འཇིགས་སྐྲོད་ཟེར་མཁན་དེ་དང་གཅིག་ཨ་ནི་ཁོ་ཚོ་ཁ་ཤས་ཀྱིས་ད་རང་བཙན་དགོས་དགོས་རེད་ཟེར་འདུག་ད་རྣམ་པ་ཚོ་རང་བཙན་སྒྲུབ་རོགས་ཞེས་ཞུ་ཡ་ཡིན། རང་བཙན་བསྒྲུབས་ནས་གྲུབ་འབྲས་ཐོན་པ་ཅིག་གནང་རོགས་གནང་། ཡོང་གི་དཔའ་མོ་ཨ་སྟག་ལྷ་མོ་ལྷ་རྒྱ་རི་དམག་གི་འགོ་ཁྲིད་ཅིག་དཔའ་མོ་ཨ་སྟག་ལྷ་མོ་ཡིན་ཙང་སྔོན་ལ་མཆོང་དགོས་ཡོད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ཞུགས་དེ་ཚོ་མཆོང་ནས་ཚོགས་ར་དོན་དང་ལ་དེ་འདྲའི་གླེང་ཆོག་པ་ཡོད་མ་རེད། ག་རེ་ཡོད་མ་རེད་ཟེར་ན། སྤྱི་འཐུས་གྲོས་ཚོགས་གཞུང་བསྟེན་ཡོངས་ཀྱིས་གཏན་ལ་ཕབ་པའི་ཐབས་ལམ་དབུ་མའི་ལམ་གྱི་ཐོག་ལ་གྲོས་གཞི་བཞག་ཡོད་པ། དེ་ཚོགས་གཙོ་ཁྱེད་རིགས་ཀྱི་ཡིག་ལ་བཞག་རོགས་གནང་། ད་ཁྱོད་ཚོགས་གཙོ་ཅིག་ཆགས་ཚར་དུས་ཁྱོད་ཀྱི་སྟངས་འཛིན་བྱེད་སྟངས་དེ་ཚོ་ཚང་མ་ཐུགས་མགོ་དཀར་ལ་སྐྱ་སྐྱ་བྱས། ཁྱོད་རྒྱལ་བ་རིན་པོ་ཆེ་གི་མདུན་ལ་མཇལ་དུས་གོན་ནས་ག་འདྲས་འགྲོ་ཐུབ་ཀྱི་འདུག་ཁ་སང་རྡོ་རྗེ་གདན་ལ་མཇལ་དུས་གོན་དངོས་གནས་ཚ་ཚ་བྱས་ཡིན་པ་ངོ་ཚ་གི་མི་འདུག་བླ་མ་ལ་ རྒྱལ་བ་དགྱེས་པའི་མཆོད་པ་ག་རེ་དགོས་རེད་ཟེར་ན། སེམས་ཀྱི་གཏིང་ལ་དགོས་དགོས་བར་ཁྱོད་རང་གི་ལས་སོ་བ། དེ་སེམས་གཏིང་ལ་མི་འདུག་བ། སེམས་གཏིང་ལ་བོད་གཞུང་རྩ་གཏོར་གཏོང་ཟེར་ན་དེ་སུ་ལ་ཕན་གི་བར། རྒྱ་ཆེའི་མི་མང་ལོ་རྒྱུས་ཀྱི་ཐོག་ཟེར་ནས། མི་རེ་མང་པོ་གི་སྲོག་བློས་བཏང་ཕྱིན་པ་དེ་ནག་སོ་བཏང་ན་ཁྱོད་ག་པར་སླེབས་དགོས་རེད། ཁྱོད་ནག་ཅན་མ་རེད། དེ་སུ་རེད། དེ་ནག་ཅན་སུ་ལ་བཙུགས་དགོས་རེད། ད་ནག་ཅན་ཟེར་གི་དེ་ག་འདྲ་ཅིག་ལ་བཙུགས་དགོས་རེད། འོ་དེ་ཡིན་ཙང་དེ་ད་རིང་གི། ཆུ་མ་རྙོག་ནས་ཉ་འཛིན་པ་ཟེར་སྟངས་དེ་ང་ཚོ་མི་མང་གིས་གནང་གི་རེད་དེ། གནང་མ་དགོས་པ་ཁྱེད་རང་ཚང་མ་དགོངས་པ་ཞུ་དང་། དེ་ང་རང་ཚོ་གཞུང་རྩ་འཛུགས་ཐོབ་གི་མ་རེད་ཞུ་ཡ་ཡིན། བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ། ཁྱེད་རང་ཚོ་གཅིག་ལ་ལྟ་ས་མི་འདུག་རེད་བ། དེ་ནང་དུས་ཚོད་དོན་ནང་མི་ཞེ་ལྔ་ཅིག་སྐད་ཆ་བཤད་ཐུབ་གི་འདུག་མ་ཚང་མ་ལྷ་ནང་བཞིན་བྱེད་ཆོག་འདུག་གི་འདུག་ཨ་ནི་ང་ཚོ་གཏམ་དཔེ་ཡོད་ཀྱི་རེད། ལྷ་ཁང་མེ་གི་ཚིག་ན་འཛུལ་ཉིན་ཉིན། གཏོར་མ་ཆུ་གི་ཁོལ་ན་འཛུལ་ཉིན་ཉིན། འོ་ད་དེ་བྱེད་ཡག་གི་དུས་ཚོད་མ་རེད་དང་། ད་ལྟ་བར་དུ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་དཀའ་ངལ་བརྒྱབ་པ་དེ་ང་ཚོ་སེམས་ནང་ཡང་བསྐྱར་གྱི་དྲན་གྱི་འདུག་མཚན་ལ་གཉིད་མ་ཆོད་པ་ཁོང་གི་དཀའ་ངལ་དེ་འདྲའི་བརྒྱབ་ཡོད་རེད་དང་། རྣམ་པ་ཚོ་འཛམ་བུ་གླིང་ལ་ཕྱག་ཨེ་འདྲས་བྱས་འགྲོ་དགོས་ཐུག་ཡོད་རེད། ང་ཚོ་གི་འགོ་ཁྲིད་འཕགས་པ་སྤྱན་རས་གཟིགས་ཨེ་འདྲས་བྱས་ནས་འགྲོ་བསྡད་ཡོད་རེད་དང་། དེ་ཚོ་དེ་གི་འབྲས་བུ་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་གི་སྡིངས་ཆ་ལ་སླེབས་ཡ། འོ་རྒྱུ་མཚན་དེར་དེ་ངས་དེ་རིང་ཡང་བསྐྱར་ལྷག་པར་གྱི་རང་བཙན་ཚོགས་པ་དང་SST་ལ་ལབ་དགོས། ངས་དང་པོ་ཡང་དེ་རིང་ནན་ཏན་དེ་SST་ལ་ལབ་དགོས་ཡོད། ག་རེ་ཟེར་ན། ང་96་གི་སྤྱི་ཟླ་12་པ་ལ་རྡ་ཤོད་བླ་གྲྭ་དང་ཐོག་ཁ་བླ་གྲྭ་གཉིས་ལ་ང་དགའ་ལྡན་ཕོ་བྲང་གི་བཀོད་རྒྱ་བྱས་ནས་ང་སྐད་ཆ་བཤད་ག་སོང་དུས་སྤུ་གུ་དེ་ཚོ་གི་བཤད་སྟངས་ད་སང་ཕ་མ་ཆགས་བསྡད་ཡོད་རེད། སྤུ་གུ་ཆགས་བསྡད་ཡོད། ཁྱེད་རང་ཚོ་ཟེར་ཉོན་ན་ང་རྒད་པོ་དེ་སྐད་ཐོས་དུས་ཁྱེད་རང་ཚོ་གི་ཟས་བཅད་ངོ་རྒོལ་ལྡན་གི་ཅིག་ཤོད་ཡ་མ་འདུག་ག་རེ་རེད་ཟེར་ན་ང་རྒད་པོ་མ་ཤོད་ལས་གི་རྒྱུ་མཚན་དེ་ཡིན་ཟེར། ད་ཚང་མ་དེ་ངས་དེ་རེད་ཟེར་གི་མ་ཐུབ། ང་རྒད་པོ་མ་ཤོད་ན་ཅིག་བཤད་ས་ཅིག་གི་ཐོག་ས་ལ་ཕན་ཏོག་ཙམ་ཅིག་ཕྲན་བུ་ཅིག་ཐོགས་གི་མེད་འགྲོ་བསམ་བསམ་ཅིག་འདུག་མི་སྲིད་དོ། ངས་གནོད་སྐྱེལ་བ་ད་ད་ལྟ་ང་ལ་སྐྱག་པ་ཟོ་ཟེར་ན་རེད། ཁྱོད་རྒད་པོ་ཤོད་རྒྱུ་མེད་པ་ཟེར་ན་རེད། ཁྱོད་རྒྱ་མིའི་མགོ་ལ་པགས་པ་གོན་ཤག་ཟེར་ན་རེད། ང་རྩ་ཉིད་ནས་སེམས་དམ་པ་མི་འགྱུར་ཐག་ཆོད་ཡིན་ཟེར་ངས་ཟེར་ངས་ཁ་སེང་ཞུས་ཡོད་རེད། དངུལ་སྒོར་མོ་ལག་རྟགས་བཞེས་ན་ཡང་སེམས་དམ་པ་མི་འགྱུར་ཐག་ཆོད་ཡིན། སེམས་འགྱུར་གི་མ་རེད། བོད་མི་མང་བཙོང་གི་མ་རེད། འོ་དེ་རེད། ད་དོན་དག་སྙིང་པོ་དེ་སོ་སོ་ཁ་ཕོ་ལ་སོ་སོ་གདོང་རྒྱག་ཞུ་གི་མ་རེད། ད་ལྟ་སོ་སོ་ཁ་ཕོ་ལ་སོ་སོ་གདོང་རྒྱག་ཞུ། ང་ཚོ་དཔེ་རྒྱ་ཧ་ང་ནས་བྲོས་སོང་ཟེར་ཚོགས་འདུ་ཉི་མ། ཏ་རིག་30་ཉིན་པོ་ཚོགས་གི་29་མི་སུ་ཚོགས་མ་སོང་། དེ་ནས་ཁྱེད་རང་ཚོ་རྡ་ས་ལ་སྤྲོ་སྐྱིད་ཆེན་པོ་ཅིག་བཏང་ཡོང་ས་རེད། དེ་འདི་ཡོན་བདག་དེ་ཧྥ་རན་སི་ནས་བྱུང་རེད། སུ་ཡིན་སུ་ངོ་སོ་རིམ་པས་ཡོང་གི་རེད། འོ་དེ་ཚོ་ཁྱོད་ཚོ་སྤྲོ་སྐྱིད་བཏང་གཞུང་རྩ་གཏོར་གཙང་མ་བྱེད་ཐུབ་སོང་ཟེར་ནས་ཁྱོད་ཚོ་འོ་པར་ཊི་བཏང་གི་རེད་མ་ཟད་གཞན་ཁྲིམས་ཞིབ་པ་བསྐོས་ཐུབ་སོང་། ང་ཚོ་རྩ་ཁྲིམས་འདི་ཡི་ཐོག་ལ་འདི་བཟོ་ཁྱོད་ཚོ་མི་དགོས་ལས་ཁྱེད་རང་ཚོ་ཡར་ཡོང་ས་ཚང་མ་བཟོ་འདུག་ད་འཛམ་བུ་གླིང་ལ་མེད་ཀྱི་ཁྱོན་ནས་མི་འདུག་ད་རྣམ་པ་ཚོ། ངས་ཁྲིམས་ཀྱི་དེབ་ཀློག་གི་ཡོད་རེད་དེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཀྱི་ཀློག་གི་ཡོད་རེད། བོད་གཞུང་གི་རྩ་ཁྲིམས་ཡང་ཀློག་གི་ཡོད་རེད་ངས། ཡ། བོད་གཞུང་གི་རྩ་ཁྲིམས་ཡང་ཀློག་གི་ཡོད་རེད། ཁྱེད་རང་ཚོ་རྩ་ཁྲིམས་དོན་ཚན་5་པ་ལ་འགལ་ཏེ་བཞག་དྲུག་པ་ལ་འགལ་ཏེ་བཞག་ད་63་གི་ནང་ཚན་དང་པོ་དང་གཉིས་པ། ད་13་པ་15་པ་ཚང་མ་དྲུག་འདུག་བ། དྲུག་ཁག་ཏུ་ཁྱེད་རང་ཚོ་འགལ་བ། ཚང་མ་ལག་ལེན་བསྟར་མི་ད་ཁྱོད་ཚོ་རྩ་ཁྲིམས་ལ་ལག་ལེན་མ་བསྟར་ན་དེ་ཁྱོད་ཚོ་ཁྲིམས་བཟོ་ལྷན་ཚོགས་ག་འདྲས་ཆགས་དགོས་རེད། འོ་དེ་རེད་ད་དྲི་བ། ཁྱོད་ཚོ་རྩ་ཁྲིམས་ཀྱི་གཞི་ལ་མེད་པ་ཁྱོད་ཚོ་གི་ཁྲིམས་བཟོ་ལྷན་ཚོགས་དེ་ཡིན་ཟེར་ན་ཁྲིམས་བཟོ་ལྷན་ཚོགས་ག་འདྲས་ཆགས་ཀྱི་རེད། འོ་ཁྲིམས་བཟོ་ལྷན་ཚོགས་ཆགས་ཡ་ཁོ་རང་རེད་མི་འདུག་ད་ངས་ཁ་སང་ཡང་བསྐྱར་ཅིག་བཤད་ཡིན། དོན་ཚན་ཁྱེད་རང་ཚོ་བཞག་བཞག་མི་གྲོས་གཞི་39་དེ་མེད་པ་ཆགས་ཚར་རེད། ག་རེ་ཟེར་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཇུག་སྡོམ་བྱས་ནས་པད་མ་འབྱུང་གནས་བྲོས་ས་བཞུགས་བསྡད་དེ་ཁོ་གི་ཐག་ཅིག་སྐྱོང་བྱེད་ཡ་རེད་ད། ཁོ་ཐག་ཅིག་སྐྱོང་བྱེད་ཡ་རེད་ད། དེ་ངས་ཁ་སང་ཡང་བསྐྱར་བསྐྱར་སྐོར་ཡོང་སྐོར་ཞུ་མེད་ད། དེའི་གྲོས་གཞི་དེ་ཁྱེད་རང་ཚོ་རྐུན་མ་གྲོས་བསྡུར་བྱེད་ཡོད་པ། རྐུན་མ་ནང་བཞིན་ཁྱེད་རང་ཚོ་གྲོས་བསྡུར་བྱས་ན་ཚ་ཚ་འུར་འུར་ལ་གྲོས་བསྡུར་བྱས། ཁ་ཤས་ཁ་མ་གྲག་ཨ། ཁྱོད་ཁ་ཁ་བསྡད་ཨ། ངས་བཤད་དགོས་ཟེར་ནས་པད་མ་འབྱུང་གནས། པད་མ་འབྱུང་གནས་ངོ་ཤེས་པ་ཞིག་ད་རུང་ཁྱོད་ངོ་ཚ་ཡ་མི་འདུག་ད། འོ། དེ་བྱས་ཏེ་ག་རེ་ལབ་ཡོད་རེད་ཟེར་དུས་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས། ད་སྤྱི་འཐུས་རྒན་རབས་པ། ངས་ཁ་སང་ཁྱོད་ཟླ་བ་ཚེ་རིང་རེད། དེ་ལ་དམ་བཅའ་ཕུལ་ཡ་བྱས་ཏེ་མ་ཕུལ་རེད། དེ་ཡིན་ད་དེ། ད་དེ་གནས་ཚུལ་ཕར་རེད། ད་དང་པོ་དེ་གྲོས་གཞི་དེ་འཇོག་འོང་ཚར་ཏེ་གྲོས་གཞི་དེ་འཇོག་གི་ལ་རྒྱབ་སྐྱོར་བྱེད་མཁན་དེ་སུ་རེད་ཟེར་ན་ད་ལྟ་ཚོགས་གཙོ་སྨོན་ལམ་བསྟན་འཕེལ་གླེན་མ་དེ་རེད་ད། གླེན་མ་གིས་རྒྱབ་སྐྱོར་བྱས་ཡོད་རེད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་གིས་ས་ཡིག་ཕུལ་ཡོད་རེད། དེ་ཁྲིམས་བཤེར་ལ་འགྲོ་བ་རེད་ད། ཡིན་ན་དེ་གི་ཁྲིམས་དཔོན་གསུམ་ཀ་ཕུད་ཤོག་ཟེར་ཡ་རྩ་ཉིད་ནས་ཡོད་མ་རེད། ཁྲིམས་དཔོན་གསུམ་དུ་ཕུད་ཆོག་ཡག་གི་ཁྲིམས་ཁོ་རང་ལ་མི་འདུག་བ། བཅའ་ཁྲིམས་དོན་ཚན་100དང་ག་ཚོད་འདུག 14 15ཅིག་འདུག་བ། དེ་ནང་ལ་མི་འདུག་བ། དེ་ནས་སྨོན་ལམ་མཐར་ཕྱིན་གྱི། སྨོན་ལམ་བསྟན་འཕེལ། སྨོན་ལམ་མཐར་ཕྱིན་གྱིས་ག་འདྲ་ལབ་ཡོད་ཟེར་ན། མི་མང་ཚང་མ་ཁྲིམས་མཁས་པ་རེད་ཤེས་ཚ་དེ་ངོ་སོ་ཁྲིམས་བཟོ་ལྷན་ཚོགས་དགོས་ཡ་མ། ཁྱོད་རང་སེམས་ཁྲལ་དགོས་མ་རེད། ཁྲིམས་བཟོ་ལྷན་ཚོགས་འཇོན་མཁན་ཡོད་རེད། སྨོན་ལམ་མཐར་ཕྱིན། ད་ཁྱེད་རང་མར་བབས། དགོངས་པ་ཞུ། ཁྱེད་རང་གི་ནག་ཉེས་དེ་ནམ་མཁའ་ནང་མ་ཤོང་ལས་ཁྱེད་རང་གི་ནག་ཉེས་གཡོག་ཚར་འདུག་ད། འོ་དེ་ཁྱེད་རང་བསམ་བློ་གཏོང་། ད་རུང་ཡིན་མདོག་མདོག་བྱས་བསྡད་ཟེར་ན། ངོ་ཚ་གི་རེད་ད། གདོང་པ་ལ་ཁྲག་ཡོད་ན་ངོ་ཚ་གི་རེད། ཡོང་གི་བོན་པོ་བླ་མ་དགེ་བཤེས་དེ་ཚོ་ངོ་ཚ་གི་རེད། ཁྱོད་རང་ངོ་མ་ཚ་ན། འོ་དེ་འདྲ་ཡིན་ཙང་དེ་དེ་རིང་ངས་ད་ལྟ་རང་བཙན་ཁ་ཆེ་བ་རེ་གཅིག་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་ཟུར་ཟ་དམའ་འབེབས་བྱེད་འདུག་གི། འོ། ད་དགའ་ལྡན་ཕོ་བྲང་ལ་ཟུར་ཟ་དམའ་འབེབས་དང་། དགྲ་ལྷ་རྣམ་གཉིས་འདི་ལ་དམའ་འབེབས་བྱེད་མཁན་དང་དེ་ཚོ་སྐད་ཆ་བཤད་མཁན་དེ་ཚོ་ད་ལྟ་མིང་འདོན་ཕུལ་གྱི་མ་དོ་ད་ཡིན་དུས། ད་མདོར་བསྡུས་ན་སྤྱི་འཐུས་85དུ་མ་དགོངས་པ་ཞུས། རྩ་དགོངས་ཞུས། འོ་ཁྱེད་རང་ཚོ་རྐུབ་བཀྱག་དེ་ཡར་ཐོབ་ཡག་གི་བྱས་ཟེར་ན་ད་ཁྱོད་རང་ཚོ་རྐུབ་བཀྱག་དེ་ག་གནས་ཐུབ་གི་མ་རེད་ཞུ་ཡ་ཡིན། ག་རེ་རེད་ཟེར་ན་ཁྱོད་ཚོ་དྲང་པོ་བྱེད་ཀྱི་མི་འདུག་བ། དྲང་པོ་མི་བྱེད་ན་མི་མང་གིས་ཨ་ནི་ཁྱོད་ཚོ་འོས་ཤོག་བླུགས་ནས་ཕན་ཐོགས་མེད་པ་རེད། ཨ་ནི་མི་མང་གིས་མར་སྤར་ཡག་ཡོད་རེད་མ་ཟད་གཞན་སུ་གཅིག་གང་གིས་ཁྱེད་རང་ཚོ་ལ་དེ་བྱས་འདུག་དང་མི་འདུག་ཟེར། ཁྱོད་ཚོ་ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་མ་བཟོ་ན་ཁྱོད་ཚོ་དགོས་ཡ་མེད་རེད། འོ་དགོས་ཡ་མེད་དེ། ད་མར་མ་ཕབ་ན། ད་གནས་ཚུལ་གལ་གནད་ཆེ་བའི་འགལ་རྐྱེན་ཆེན་པོ་ཅིག་བྱུང་བ་གཞི་རྩ་ཡོང་སྲིད་ན། ཁྱེད་རང་མི་མགོ་45དེ་གི་འགན་འཁུར་དགོས་ཟེར་ནས་ངས་འཇམ་དབྱངས་བསྟན་འཛིན་གྱི་ཚིག་ཐག་ཆོད་པ་གི་ང་མི་རྒན་གཅིག་གི་ཐོག་ནས་རྒྱ་ཆེན་མི་མང་ལ་ངས་རེ་སྐུལ་ཞུ་གི་ཡོད། གྱེན་ལངས་གཉེན་ལངས། འོ་ད་ངོ་སོ་རྡ་རམ་ས་ལ་འཛོམས་ནས་གཞུང་འདི་ཚགས་ཚུད་སྔར་ལས་དར་རྒྱས་སུ་ཅིག་བྱས་ན་རྒྱ་མི་གུང་ཁྲན་ལ་མི་གཟུགས་ཆེན་པོ་ཅིག་ཕོག་ནས་བོད་ཀྱི་བདེན་མཐའ་དེ་གང་མགྱོགས་སུ་གསལ་ཡག་གི་དུས་ཚོད་སླེབས་བསྡད་ཤག་དེ་ཡིན་ཙང་དེ། ད་རྣ་བ་སྲིད་པའི་དམར་ནག་རུ་ཞེས་རྣམ་པ་ཡོངས་རྫོགས་ལ་ཞུ་གི་ཡོད་དང་རྣམ་པ་ཡོངས་རྫོགས་ལ་ཞུ་གི་ཡོད་མ་ཟད། རྒྱལ་བ་རིན་པོ་ཆེ་ད་ཚོ་ཁོ་ཚོ་དེ་ཚོ་དགུང་ལོ་བགྲེས་པོ་རེད་བསམ་དེ་ལ་ཚོད་རྩིས་བྱས་ནས་བརྙས་བཅོས་གཏོང་གི་འདུག་བ། ངོ་ཚ་ཁྱོད་ར་སོང་། ད་ལྟ་འདི་འདྲའི་བྱུང་འདུག་མ་ད། ད་རུང་སྐུ་མདུན་ལ། བླ་ན་མེད་པའི་གི་དཀོན་མཆོག་གསུམ་ངོ་ར་སོགས་ཀྱི་དད་པ་སྐྱེ་དགོས་ཡ་སྐུ་མདུན་ལ། ཁྲ་ལྷམ་མེ། དམངས་གཙོ་ཀ་བ་གསུམ་དེ་ཡར་འགྱེལ་ཡ་ཡོད་པ། མི་མང་གི་རེ་བཅོལ་བྱེད་ཡ་ཡོད་པ་ལས་འགན་ཁུར། ཁྱོད་ཚོ་གཞིས་ཆགས་ལ་འགྲོ་ནས་ག་རེ་བྱེད་ཡ་ཡོད། ག་གེ་བྱེད་ཡ་མེད་པ། འོ་གཞིས་ཆགས་མི་མང་སོང་ལ་གླིང་ཆོས་འབྱུང་ལ་མི་དེ་དག་ག་བ་ལ་སོང་ངོ་རྒོལ་མཐའ་ཕྱིན་པ་ཞིག་གི་རྒྱ་མི་ཡི་སྡུག་ཟེར་རྒྱ་མི་ཡོང་ཕོད་གི་མ་རེད་བ། དེ་ཚོ་གདོང་པ་རྒྱ་མི་ཁོག་པ་ནང་ཞུགས་ནས་སླེབས་ཡོང་དགོས། འོ་དེ་ཡིན་ཙང་དེ་མི་མང་གི་ངོ་རྒོལ་མཐའ་ཕྱིན་དུ་འགྲོ་གི་རེད། ཁྱེད་རང་ཚོ་ཡོང་གི་ལྷག་པ་ཅིག་སྐད་ཤོག་ག་ཆགས་གི་ཡོད་པ་100%ངས་ཐག་གཅོད་ཐུབ་གི་ཡོད། འོ་ད་དེ་རིང་རྒད་པོ་ད་དེ་ག་བཞག་གི་ཡིན། ད་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཉན་པ་པོ་ཡོངས་རྫོགས་ལ་ངས་ཐུགས་རྗེ་ཆེ། ཡོང་གི་ལྷག་པར་ཅན་དེ་SAT་གི་རང་བཙན་སློབ་ཕྲུག་དེ་ཚོ་གི་གནའ་ཡིན་རྒྱ་ཡིན་མ་གཏོགས་མ་སྲིད་དུ་ཉི་མ་གཅིག་ཁྱེད་རང་ཚོ་མི་མང་ལོ་རྒན་རབས་དེ་ཚོ་གི་ཁྱོད་ཚོ་ལ་ཨ་འདྲས་བྱས་དུ་མ་གཏོགས་ཁྱེད་རང་ཚོ་ལ་ཉི་མ་ཐུ་ལུ་རྒྱག་གི་ཚར་སོང་ན་ངོ་ཚ་པོ་ཆགས་གི་རེད། ད་ཁྱེད་རང་མ་འོངས་བོད་ཀྱི་སོན་རྩ་བྱེད་ཀྱི་ཡོད་ཟེར་ན་སོན་རྩ་ག་ལ་བསྡད་རོགས་བྱེད། འོ་ངས་དེ་SAT་གི་ཚོགས་གཙོ་ནས་སོང་དུ་ཚང་མ་ལ་ཁྱོད་ཚོ་ཀླུ་མཁར་བྱམས་ལ་མགོ་བཏགས་གི་ཡིན་པས། འོ་དེ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ།